ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐེ་ཝན་གཉིས་བར་ལ་གདོང་ཐུག་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐེ་ཝན་གཉིས་བར་ལ་གདོང་ཐུག་བྱུང་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གདོང་ཐུག་ཟེར་དུས་གདོང་ཐུག་ལ་རིགས་འདྲ་མི་འདྲ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དཔེ་འདྲ་ཆ་བཞག་ན་ད་གྲུ་གཟིངས་ཀྱི་ཐོག་ནས་གྲུ་གཟིངས་གདོང་ཐུག་ཟེར་ཡ་དང་། མི་གི་མི་ཐོག་ནས་གདོང་ཐུག་ད་ཁ་ཤས་ཀྱི་གདོང་ཐུག་ལ་ཡིན་ན་ཡང་དངོས་སུ་ལག་འཛིང་གཏོང་རྒྱུ། ཕར་ཚུར་འཁྲུག་པ་རྒྱག་རྒྱུ། དཔེ་འདྲ་ཆ་བཞག་ན་ད་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་དང་རྒྱ་གར་གྱི་དམག་མི་གཉིས་སྔོན་མ་ག་ཝང་ཝེ་ལི་ལོ་ཡ་ལ་དྭགས་ཀྱི་ཁུལ་དེ་ནང་ལ་ཨ་ནི་དམིགས་བསལ་གྱི་ད་ཅི་ཟེར་གི་རུག་ཅིག་འཛིང་རེས་གཏུགས་ནས་མི་མང་པོ་བསད་རེས་བྱས་ལེ་མ་རེད། འདི་ལ་ཡོངས་གྲགས་ཀྱི་ཐོག་ནས་ག་ཝང་ཁ་ལ་ཤི་ལོ་ནས་འདི་ལོ་དེ་ལེ་རེད། དེ་ཡིན་ཙམ་པ་ད་ལྟ་དབྱིན་ཇི་གི་ཐ་སྙད་ཁ་ལ་ཤི་ལོ་ཅིག་དེ་ལ་ཨ་ནི་ཅིག་གོ་རྒྱུ་མང་པོ་འདྲ་ཅིག་ཡོད་བསྡད་པ། མི་དང་མི་གི་ཐོག་ནས་འཛིང་རེས་དངོས་སུ་གཏོང་ན་རེད། ཡང་ན་འཛིང་གྲབས་བྱེད་པའི་གི་ཕར་ཚུར་གདོང་ཐུག་ཟེར་ན་རེད། ཡང་ན་ཅི་ཟེར་གི་རུག་ཅིག་མོ་ཊ་གདོང་ཐུག་ཟེར་ན་རེད། གྲུ་གཟིངས་གདོང་ཐུག་ཟེར་ན་དེ་ཚོ་ལ་བཀོལ་སྤྱོད་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལེ་རེད། དེ་ཡིན་ཙམ་པ་ད་རེས་ཀྱི་གདོང་ཐུག་འདི་འདྲ་ཡིན་ན་གཙོ་བོ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐེ་ཝན་གཉིས་ཀྱི་ད་མཚོ་སྲུང་གི་ད་དམག་མི་གི་གྲུ་གཟིངས་འདི་འདྲའི་གདོང་ཐུག་བྱུང་བ་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་ཚེ་བྱུང་ས་གི་ས་ཆ་དེ་ག་ནང་རེད་འདུག་ཟེར་དུས་ཙམ་པ། ད་ས་ཆ་དེ་འདྲ་ཡིན་ན་གཙོ་བོ་ད་ལྟ་ཐེ་ཝན་གྱི་སྟངས་འཛིན་འོག་ལ་ཡོད་པ་བྱས། དེ་ནི་ལྷོ་རྒྱ་ནག་རྒྱ་མཚོ་གི་ཁུལ་ལ་ཡོད་པའི་གི་གླིང་ཕྲན་འདི་ལོག་འདུག Pratas Island ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཉེ་འགྲམ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་གཉིས་ཀྱི་ད་ཁོ་རང་ཚོ་གི་མཚོ་ངོགས་སྲུང་མཁན་གྱི་གྲུ་གཟིངས་ཟེར་ན་འགྲིག་གི་མི་འདུག་བོད་སྐད་ནང་ལོགས་ལ། ད་དབྱིན་ཇིའི་ནང་ལོགས་ནས་Coast Guard Vessels ལོ་ཡ་དེ་རེད། དེ་འདྲ་ཡིན་ན་ད་གཙོ་བོ་དམག་མི་གི་མཚོ་སྲུང་གི་ད་གྲུ་གཟིངས་ཡིན་པ་ཟེར་གི་རེད་པ། དེ་འདྲ་རེད། ད་མཚོ་དང་འབྲེལ་བའི་གི་ཁོ་རང་ཚོ་གི་མཚོ་གི་བདག་དབང་ལ་སྲུང་སྐྱོབ་བྱ་ར་བྱེད་མཁན་གྱི་དམག་གི་གྲུ་གཟིངས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཨ་ནི་ཕན་ཚུན་བར་ལ་གདོང་ཐུག་བྱུང་ཡོད་པ། ད་གདོང་ཐུག་དེ་འདྲ་ཡིན་ན་ད་རེས་དངོས་སུ་ད་ཅིག་རྒྱག་རེས་གཏོར་རེས་བྱས་ནས་དེ་འདྲ་གི་གནས་ཚུལ་མ་ཡིན་པ། ཨ་ནི་ཅིག་ད་ཐུག་གྲབས་བྱས་པའི་གི་ཁོ་གཉིས་བར་ལ་ད་ཅིག་ཕན་ཚུན་ངར་རེས་བྱས་ནས་རྦད་དེ་ཐག་ཉེ་བོ་ཞེ་པོ་ཐོག་ནས་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་མ་ཡིན་པ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་ཉིན་རེ་ཉིན་རེ་ཇེ་ཆེར་འགྲོ་གི་ཡོད་པ་དེ་ཅི་རེད་ཟེར་ཙམ་པ། ཐེ་ཝན་གྱི་བར་སྣང་གི་བདག་དབང་དང་དེ་བཞིན་གྱི་མཚོ་གི་གླིང་ཕྲན་གྱི་མཚོ་གི་ཁུལ་དེ་ཚོ་ཡིན་ན་སྔར་དང་མ་འདྲ་བ་གི་ད་གྲུ་གཟིངས་མང་པོ་ཁོ་རང་ཚོ་གི་གཏོང་རྒྱུ་དང་། དེ་གནམ་གྲུ་མང་པོ་གཏོང་རྒྱུ། དེ་དེ་ཚོ་གི་ཡིན་ན་ད་བར་སྣང་གི་བདག་དབང་དེ་ཚོ་བཀག་རྒྱུ། ད་གླིང་ཕྲན་ཉེ་འགྲམ་ལ་ཡིན་ན་ནི་ཅིག་དམག་དཔུང་འགྲེམས་འཇོག་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ད་རེས་ཀྱི་འདི་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་ཐེ་ཝན་གྱི་སྟངས་འཛིན་བྱེད་བཞིན་པའི་གི་གླིང་ཕྲན་འདི་གི་ཉེ་འགྲམ་ལ་ཨ་ནི་ཐེ་ཝན་གྱི་ཆུ་གི་བདག་དབང་ཡོད་དུས་འདིའི་གི་ནང་ལོགས་ལ་འཛུལ་མི་ཆོག་ཡ། ད་རྒྱལ་ཁབ་ནང་ལོགས་ལ་ས་ཆ་དམིགས་བསལ་ཅན་དེ་ཚོ་ནང་ལོགས་ལ་འཛུལ་མི་ཆོག་པ་གི་དམིགས་བསལ་གྱི་བཀག་སྡོམ་གྱི་མངའ་ཁུལ་ཟེར་ཡ་དེ་འདྲ་ཡོད་རེད་པ། Restricted Zone ལབ་དུས་ད་དེ་ནང་ལོགས་ལ་གང་བྱུང་མང་བྱུང་རྩ་བ་ཉིད་ནས་འགྲོ་མི་ཆོག་པ་གི་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཐེ་ཝན་གྱི་ཨ་ནི་ཅི་Pratas གླིང་ཕྲན་འདིའི་གི་ཉེ་འགྲམ་ལ་ད་བཀག་སྡོམ་དམ་དྲག་བྱས་པའི་གི་ཆུ་ཁུལ་དེ་འདྲའི་ནང་ལོགས་ལ་ཨ་ནི་ཅི་ཟེར་གི་རེད། ཅིག་ཁོ་གཉིས་ཀྱི་གདོང་ཐུག་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གི་ཐེ་ཝན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གྲུ་གཟིངས་ཁོ་རང་ཚོ་གི་དམིགས་བསལ་གྱི་མཚོ་ངོགས་སྲུང་མཁན་གྱི་གྲུ་གཟིངས་དེ་འདྲ་དམ་དྲག་ཡང་ན་བཀག་སྡོམ་བྱས་པའི་གི་གླིང་ཕྲན་འདི་གི་ཉེ་འགྲམ་ཐེ་ཝན་གྱི་མངའ་ཁུལ་ཡིན་པའི་གི་མཚོ་ནང་ལོགས་ལ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་ནང་ལོགས་ལ་མ་འཛུལ་བའི་སྔོན་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ཉེན་བརྡ་མང་པོ་བཏང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་པ་ཡིན་ན་ཉེན་བརྡ་གཏོང་བ་ལ་མ་ལྟོས་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་ཚོ་རྦད་དེ་མུ་མཐུད་ནས་མདུན་ལ་བསྐྱོད་ནས་མཐའ་མ་དེ་ལ་ཨ་ནི་བཀག་སྡོམ་བྱས་པའི་གི་མཚོ་ཁུལ་ལ་བཙན་འཛུལ་བྱས་པ་ཟེར་ན་མི་འདུག་གང་ལྟར་ཁྲིམས་འགལ་གྱིས་འཛུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་བཙན་འཛུལ་བྱས་ཡོང་དུས་དེ་ནི་ཐའེ་ཝན་གྱི་ཡིན་ན་ཨ་ནི་ཅིག་གྲུ་གཟིངས་ཁོ་རང་ཚོ་མཚོ་ངོགས་སྲུང་མཁན་གྱི་གྲུ་གཟིངས་ཙམ་མ་ཟད་པའི་གི་དེ་བཞིན་གྱི་ད་གོ་མཚོན་མཚོན་ཆ་ཡང་ན་ཆེད་དུ་དམག་མི་གི་གྲུ་གཟིངས་ཆུང་བ་དེ་འདྲ་གི་རིགས་ཨ་ནི་དེ་ནང་ལ་ཕར་གཏོང་ནས་ཨ་ནི་དེ་ཚོ་ལ་གདོང་ལེན་བྱེད་རྒྱུ། ད་གདོང་དང་གདོང་གི་ཐོག་ནས་རྦད་དེ་ཐག་ཉེ་བོ་ཞིག་གཅིག་གི་ཐོག་ནས་ ཨ་ནི་གདོང་ལེན་བྱེད་དགོས་ཡ་གི་གནད་དོན་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཐའེ་ཝན་གྱི་བཤད་སྲོལ་བྱས་པ་ཡིན་ན་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་འདི་ད་རེས་ཀྱི་མངའ་ཁུལ་འདི་ནང་འཛུལ་རྒྱུ་དེ་འདྲ་ཡིན་ན་ཟླ་བ་གཅིག་ནང་ལོགས་ཐེངས་མ་གསུམ་པ་དེ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། ཡིན་པ་ཡིན་ནའི་གདོང་ཐུག་འདི་ལྟ་བུ་དེ་ཨ་ནི་ད་རེས་ནང་བཞིན་ཅིག་བྱུང་མེད་པ། ཐག་ཉེ་བོ་དེ་འདྲ་གི་ཐོག་ནས། དེ་ལ་བཤད་སྲོལ་ལྟ་བ་ཡིན་ན་ཁོ་གཉིས་བར་རོགས་ཐག་ཉེ་བོ་ཞེ་པོ་ཐོག་ནས་ཕར་ཚུར་ད་ཅི་ཟེར་རུ་ཉེན་བརྡ་གཏོང་རེས་ཟེར་ན་མི་འདུག་ཐའེ་ཝན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་ཚོ་ཁྲིམས་འགལ་གྱི་འཛུལ་བ་དེ་ཚོ་ཕར་དེད་ཤར་གཏོང་ནས། འདི་འདྲ་ཅིག་རེད་མ་གཏོགས་པའི་སྐད་ཨ་ནི་ཅིག་དངོས་སུ་ཁོ་གཉིས་བར་རོགས་ཀྱི་དམག་མི་དང་དམག་མི་གདོང་ཐུག་བྱུང་རྒྱུ་དང་ཡང་ན་མེ་མདའ་རྒྱག་རེས་བྱས་པའི་སྐད་དེ་འདྲ་གི་གནས་ཚུལ་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཡིན་པ་ཡིན་ན་དེ་ཧ་ཅང་གི་ཉེན་ཁ་ཆེ་བའི་གི་ད་དེ་བཞག་ཁོ་གཉིས་བར་རོགས་གནད་དོན་མང་པོ་ཅིག་འགྲོ་བསྡད་པའི་ནང་ལོགས་ནས་ཆེས་ཉེན་ཁ་ཆེ་ཤོས་གཅིག་གི་གནས་ཚུལ་སླེབས་པའི་གི་གནད་དོན་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་ད་རེས་ཀྱི་ཨ་ནི་ཅིག་ཁོ་གཉིས་བར་རོགས་ཀྱི་གནད་དོན་འདི་འདྲ་ཡིན་ན། ད་ཆེས་གསར་ཤོས་གཅིག་དང་། ལྷག་པར་དུ་ཨ་ནི་ཅིག་གདོང་ཐུག་ཆེན་པོ་འབྱུང་ལ་ཉེ་བའི་གི་གནད་དོན་ཛ་དྲག་ཧ་ཅང་ཆེན་པོ་གཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་འོག་སྲུང་མཁན་གྱི་དམག་མི་གི་གྲུ་གཟིངས་འདི་འདྲས་འདི་ནང་ལོགས་འཛུལ་རྒྱུ་དེ་འདྲ་ཡིན་ན་ད་རང་བཞིན་གྱི་ཅིག་ཡག་རྟགས་ཅིག་རྩ་བ་ཉིད་ནས་མ་ཡིན་པ། འདི་ཕྱོགས་གཅིག་ནས་བཤད་ན་ཁྲིམས་འགལ་གྱི་ཨ་ནི་ཅིག་ཐའེ་ཝན་གྱི་མངའ་ཁུལ་གྱི་བདག་དབང་ནང་ལོགས་འཛུལ་རྒྱུ་དང་། གཉིས་ནས་འདི་འདྲ་གི་འཛུལ་ནས་ཨ་ནི་ཅིག་གནས་ཚུལ་མང་པོ་གི་ཐོག་ནས་ཡང་ཅི་ཟེར་གི་རེད་ཅིག་ད་མཁོ་སྒྲུབ་ཡིན་ན་རེད། ཞ་ར་ཡིན་ན་རེད། ད་གང་ལྟར་དེ་འདྲ་གི་གནད་དོན་གཅིག་བྱུང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འདི་རྗེས་ཤུལ་གནས་ཚུལ་སྔ་ཚོགས་མཉམ་ལྟ་དང་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།